ང་དང་བུ་མོ་གི་ང་གཉིས་ཀྱི་འཛིན་གྲྭ་གཅིག་གི་ནང་རེད་ད་དེ། འཛིན་གྲྭ་གཅིག་གི་ནང་རེད། སྒོ་མ་བརྒྱབ། དེ་ཡར་འཛུལ་ར་དེ་ནང་ལ། འདི་ཁྲུས་ཁང་རེད། ཡིན་ལོག་ཅིག་པ། འདི་ང་གཉིས་ཀྱི་ཁྲུས་ཁང་རེད། ཁྲུས་ཁང་ཤ་ཚ་མོ་དང་སྙིང་རྗེ་མོ། ཆུང་ཆུང་ནང་འགྲོ་འདུག་དེ་ནས་ཡ་ནི་དེ་ང་གཉིས་ལྷམ་དང་པི་འདི་བྱེད་ས་དོ་ལོ་བཞག་ས་གོས་ལོ་བཞག་ས། འདི་ཡ་ཟེར་ར་ང་གཉིས་ཉལ་ཁང་རེད་ཤག་ཉལ་ཁང་འདི་ལ་འདི་ནང་དེ་གོས་འགྲམ་རེད་ཤག་གོས་ལོ་བླུགས་ས། འདི་ཉལ་ས་ནང་འགྲོ་གི་འདུག་འདི་ང་གཉིས་ཅ་ལག་དེ་འདྲ་དེ་འདྲ་བཞག་བཞག་ཡོད། འདི་ཉལ་ཁང་གི་རྒྱབ་ཀྱི་ཁོར་ཡུག་ཁོར་ཡུག་དཔེ་སྙིང་རྗེ་མོ་འདུག་ཁོར་ཡུག་དེ་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་ཅིག་ད་དུང་ཡིན་ན། གནམ་གཤིས་ཉི་མ་ཤར་ནས་ཉིན་གུང་འགྲོ་བསྡད་རེད་ཤག་ཁང་པའི་རྒྱབ་ཀྱི་ཁོར་ཡུག་རེད་ཤག་ད་ལྟ་འདི་ང་གཉིས་ཉལ་ཁང་རྒྱབ་ཀྱི་ཁོར་ཡུག་ཁྱིམ་རྒྱབ། སྙིང་རྗེ་མོ་འདྲ་ག་ཞིག་འདུག་འདི་ནི་ཕར་འགྲོ་ར་དེ། ང་གཉིས་ཀྱི་ད་ཌའི་ནིང་རུམ་འདྲ་གི་ར། ཁ་ལག་ཟ་ས་འདི་གཟུགས་མཐོང་རླུང་འཕྲིན་ལྟ་བསྡད་ས། འདི་གཟུགས་མཐོང་རླུང་འཕྲིན་ཆུང་ཆུང་ཅིག་ག་ཤ་འདུག་དེ་ནང་འགྲོ་གི་འདུག་གློག་སྙིང་རྗེ་མོ་ཅིག་ག་ཤ། འདི་ཕར་འགྲོ་ང་གཉིས་ཐབ་ཚང་རེད། ཐབ་ཚང་ཆུང་ཆུང་ནང་འགྲོ་གི་ཅིག་ཐབ་ཚང་འདི་ང་གཉིས་འདི་ནི་ཅི་འགྲོ་ས་རེད་ཤག་འདི་ནང་སྡེར་མ་དང་ཕོར་པ་དང་འདི་བླུགས་བཞག་འདུག་འདི་ནང་ཐུར་མ་དང་གྲི་དང་འདི་བླུགས་བཞག་འདུག་འདི་ནང་ཤེལ་གྱི་ཕོར་པ་བླུགས་བཞག་འདུག་འདི་ནང་འདི་བླུགས་བཞག་ཁ་ལག་བཟོ་ཆུ་བཟོ་ཇ་བཟོ་ས་དང་། འདི་ཀོ་ཕི་བཟོ་ས་ཆུ་ཚ་པོ་བཟོ་ས། དེ་གའི་ངའི་ཉོ་ཆ་ཅིག་རྒྱག་འགྲོ་ཡིན་པ། དེ་འདྲའི་འདྲ་ཞིག་དེ་ཐབ་ན། འདི་འཁྱག་སྒམ་རེད་ཤག་ངས་དེ་གའི་ཅིག་དེ་གཅིག་ཉོས་ཞོ་འགྲོ་དང་འོ་མ་འགྲོ་ར་དེ་གཅིག་ཉོས། ད་ལྟ་འདི་དེ་རེད། དེ་ང་ནི་དེ་སྒོ་ཕྱི་ལོགས་མ་འགྲོ་ན། དེ་འདྲའི་སྙིང་རྗེ་མོ་དེ་ཁོར་ཡུག་ཨ་མ་མ་མ་དེ། ཁོར་ཡུག་དེ་འདྲའི་སྙིང་རྗེ་མོ་དེ། ད་ང་གཉིས་འདི་འདྲ་གཅིག་གི་ནང་དང་ནང་ཟེར་ན་དེ་འདྲ་འདྲ་རེད། ཁོར་ཡུག་དེ་འདྲའི་སྙིང་རྗེ་མོ་འདུག་དེ་འོག་ལ་སྤུ་ཁ་ཤས་རྩེད་མོ་རྩེ་བསྡད་ཤག་དེ་རིང་ང་གཉིས་ཉི་མ་དང་པོ་དེ་རེད།